ཚོ་རོགས་པ། ལོ་མང་པོ་ཞིག་འདུག་ད་ལོ་གསུམ་བཞི་ཞིག་མེ་ཊོ་སི་ཊེ་ཤན་སླེབས་ཡོད། ང་ཚོ་མེ་ཊོ་སླེབས་སོང་། མེ་ཊོ་ལ་ཡོད་འཚང་ཁ་འདུག་ཨ་ལ་ཏྲེ། ང་ཚོ་འདི། ཨ་ཚེ་རེད་དེ། འདི་ཞེ། འཚང་ཁ་རེད་འཚང་ཁ། རྒྱབ་ལོགས་ཡི་ཚང་མ་ཏག་ཏག་རེད་ཤག་ང་ཚོ་སི་ཊི་རག་མ་སོང་ལངས་བསྡད་དེ་ཡོད། འདི་ཅིག་བྱེད་འོ་བསམ་ཟེར་ར། ད་སྒྲོལ་མ་ཡོང་དུས་ས་ཤོག་ལན་པ་སྒྲོལ་མ་སླེབས། ག་སོ་ལ་ག་ཚེས་པ་2་ལ་ནི་ང་ཚོ་ཁྱམས་ཁ་འགྲོ་འདུག་ཚེས་པ་2་ལ་ནི་མོ་མར་ལོག་དགོས་འདུག་ཤ་ཁྱི་རྒྱུ་ལ་ཡ། མ་གས་ལ་ཁྱེད་རང་རུ་མེད་ད་མཉམ་དུ་སོས་ནས། ང་ཚོ་ཨ་ཙི་ཙི་འོ་འདྲ་རེད་ད་ཐུག་མ་རེད། ཧ་ཤ་ཤ། ང་ཚོ་ཁ་ལག་ཟ་སླེབས་ཡོད། ཁ་ལག་ཟ་དེ་སླེབས་ད་དེ། ཁ་ལག་ལོག་ཞིག་རུམ། སྙིང་ཆུང་པོ་དེ་ཡ། འདྲེ་མོ། རེ་སི་ཊོ་རན་མིང་ལ་ཌིར་མོམ་རེད་ཤག་ཝའོ། སྙིང་ཆུང་པོ་དེ། བྲག་ཕུག་འདི་ན་སླེབས་ཀྱི་རེད་ད། རྩིང་མ་ཡོད་ཀྱི་འདུག་ཨེ་དེ། ཤ་བ་དང་ལྷ་ཆོས་དང་ཡིན་འདུག་ད། འདི་ཞེ་ན་ཚང་མ་ཤིང་གི་རེད་ཡ། ཨོ་ད་ང་ཚོ་དེ་ཁ་ལག་ཟ་སླེབས་འདི་ར་ཡ། དེ་རིང་ལཱསི་ཉིན་མོ་ར། ཨ་ནི། ཌེ་ཀོ་རེ་ཤན་དང་འདི་ཚོ་དཔེ་ཡིན་མདོག་འདུག་ད་ར། བྲག་ཕུག་ནང་ལ་ཁྱེར་འགྲོ་ཡ། དེ་ཚོ་ཡུ་ནིག་འགྲོ་ཟེར་ཞུ་ཡ་ལོག་འགྲོ། ཡིན་ནའི་ད་དེ་ལ་མིན་ཏེ་ང་ཚོ་ཁ་ལོ། མི་ནུ་བི་ད་ལྟ་བཟོས་ས་སུ་ད་དེ་ཟ་ཁང་དེ་ཡང་ད་སྒོ་ཕྱེ་ནས་ད་ཟླ་བ་གསུམ་བཞི་སུ་འགྲོ་འདུག་ད་ཡ། ཨ་ནི་ཁ་ལག་མི་ནུ། ང་ཚོ་དེ་གམ་འདི་ཤེས་མ་སོང་ར། འོ་དེ་ཨ་ནི་ང་ཚོ་ནེག་སི་གཞན་པ་ལ་འགྲོ་བསམ་ས། དེ་ལ་མི་འདི་འོ་ཡ། ཨ་རག་འཐུང་ཡས་དང་འདི་ཡིན་ན་ཨ་ནི་ཡ། སི་ནེག་སི་འགྲོ་ཟ་ག་ལེན་ན་ཨ་ནི་དཔེ་ཡག་པོ་འདུག་ལན་བཤད་ར་ཁྱེད་རྣམ་པ་ཚོ། ཁ་ལག་ལན་ཆི་དང་ཌི་ནར་འདི་ཆེད་དུ་ཨ་ནི་ཡ་འདི་ལ་ད་ཆ་ཚང་འགྲིག་རྒྱུ་ཤ། འོ་དེ་གི་ང་ཚོ་ནེག་སི་ལ་འགྲོ་ཡ་ཡིན། ཟ་འགྲོ་ཡ་ཡིན། ཁོ་ཚང་ལ་ག་རེ་དགོས་ཡོད་ས་གནམ་གྲུ་དང་། ད་ང་ཚོ་ཡར་མ་ཕྱིན་ནས་ཟ་ཁང་འདི་ན་ལས་ཡིན། མགོན་པོ། ཧང་སར་ཧའུ་སི་ལབ་ཞིག་འདུག་བླ་མའི་རེ་སི་ཊོ་རན། ད་དེ་ལས་ལས་ཡོད། ད་དེ་ན་ལྟ་བ་ར་ཁ་ལག་འདི། དེ་ཀུན་ནས་ཚོད་དེ་དེ་ཁྱི་རེད་ཤག་ཌིའུ་ཊི། བོ་ཌི་གཱཌ་དེ། ཁྱི་ག་འདི་རེད་ཤག་ད་དེ་ནས་ཡང་ཟ་ཡ་འདི་འདུག་ད་འདི་ནང་ལ་ཡི་གེ་ཤོར་ཤིག་ད་ཟ་མ་ཡིན། ཁྱོད་འདི་ཟ་ཁང་སྒོ་ཕྱེ་ནས་ཟླ་བ་ག་ཚོད་འགྲོ། ག་ཚོད་འགྲོ་ན་ད། ཁྱོད་ཧ་གོ་ར་ན་ད་ད། ལོ་ལོ་འགྲོ་གི་རེད། འདི་ལ་སི་པེ་ཤལ་ག་ཡོད་རེད། འདི་ལ་སི་པེ་ཤལ་མིན་ཏེ་ལག་པ་གི་འཐེན་ཡོད་ཀྱི་ཐུག་པ་ཡ། ལ་མེན་ཐུག་པ། ལ་མེན་ལ་མེན། ལ་མེན་ཐུག་ལ་མེན་ཐུག་པ་རེད་ཟེར། འོ་དེ་སི་པེ་ཤལ་རེད་ཟེར། འོ་དེ་ང་ཡིན་རེད། འོ་དེ་ཡང་མང་པོ་སྤེལ་འདུག་ཡ། འོ་དེ། འོ་དེ་ང་མེད་གཞན་པ་ང་ཡིན། ཟ་ཁང་ཨེ་འདི་རེད་ཤག་ཁྱེད་རྣམ་པ་ཚོས་གལ་སྲིད་ཡང་གཞན་སླེབས་པ་ཞིག་ན་ཨ་ནི་ཡང་ཊ་རའི་བྱས་ན་འགྲིག་ད། ཅི་ཅི་ཅི། དེ་ལ་ཡང་ཡིན། ཁ་ལག་ལས་ཤོག་དེ་པུ་ར་རྒྱབ། དེ་མང་པོ་བྱས་ཤག་དེ་ཀུ་སང་། ཕག་ཤ་གྷི་རེ་བི། དེ་ཕག་ཤ་ཌྲའི་རེད་ཤག་འདི་ངའི་ཤ་བཀྲ་རེད། ནང་ཤ། ཀུ་ཚང་ང་ཞིག་མོག་མོག་ཀུ་ཚང་། ཝའོ། འདི་ཀྲིང་མོ། ཨོ་ད་ད་རིང་ང་ཚོ་ལཱསི་རེད་ཨེམ་ཇི། ད་གཞིས་ཆགས་ལོག་འགྲོ་ཡ་ཡིན། ང་ཚོ་ག་རེ་རེད། ད་ང་ཚོ་ལཱསི་ཉིན་མོ་རེད། ནང་ལ་གཞིས་ཆགས་ལོག་འགྲོ་ཡ་ཡིན། ཁྱེད་རྣམ་པ་ཚོ་ལམ་ཁ་སྟོན་གོ་ལྷོད་ལྷོད་བྱས་ནས། ད་ང་ཚོ་ལོག་དེ་ནང་ལ། ཁོ་ཚང་ཉལ་སྟངས་དང་ལོ་ཉལ་སྟངས། ཉལ་སྟངས་ལ་ད་ཁུ་སང་ང་ཞིག་འགྲོ་དེ་པ་ཅི། ཐེག་སི་ན་འགྲོ་དེ། ལྷན་རྒྱས་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ང་back to home སླེབས་ཚར་ཡིན། ནང་སླེབས་ཚར་ཡིན་ར་ཡ། ང་གཞིས་ཆགས་དགེ་འཕེལ་གླིང་ལ་སླེབས་ཡིན། ཨ་ནི་བི་ཌིའོ་ཞེ་དྲག་ལོས་ར་མ་ཟིན་ནས་ང་རང་ཚོ་གང་ཐུབ་ཐུབ་བི་ཌིའོ་གས་ཊྲའི་བྱེད་ཡིན་ར། རྣམ་པ་ཚོ་ལ་ཤེར་བྱེད་ཊྲའི་བྱེད་ཡིན། ཨ་ནི་འོ་ངས་འདི་ངེད་ལ་ནོར་དབང་ཨར་ཊིསི་ལ་སྟོན་དགོས་ལ་ས་རྣམ་པ་ཚོ་ལ། འོ་དེ་སྟོན་བྱུང་མ་སོང་། ག་ཞིག་ན་ནོར་དབང་ཨར་ཊིསི་ལ་ང་ཚོ་འགྲོ་དུས་འགྲོ་ཡི་ཉིན་མོ་ཞོལ་ར་ད་ང་བི་ཌིའོ་དུས་ཚོད་བཏོན་ནས་བི་ཌིའོ་ཤུཊ་བྱེད་ཆེད་དུ་རྐང་བཙུགས་ནས་དུས་ཚོད་བཏོན་ནས་ཕེ་མི་ལི་མཉམ་དུ་དུས་ཚོད་བཏོན་བྱས་ང་ཕར་འགྲོ་ཡིན་ད་ར། འགྲོ་དུས་ཕ་གི་བན་རེད་ཤག་སྒོ་རྒྱག་ཤག་ངས་ཅོ་ཅོ་ཁོ་རང་ཧ་གོ། ཁོ་ཕོན་བཏང་ཡིན་ར། ཕོན་བཏང་། སྐད་ཆ་དྲིས་དུས་ཨ་ནི་ཨེ་ནས་ཁ་ས། རྗེས་ནི། དེ་རྗེས་ནི་སླེབས་འོ་ཟེར་ར། ཨ་ནི་དེ་རྗེས་ནི་ཨ་ནི་ང་ཚོ་ནང་མི་མཉམ་དུ་འདི་བཞིན་བི་ཟི་ཆགས་ཟེར་ར། ཨ་ནི་འོ་དེ་དོན་བྱུང་མ་སོང་དགོངས་དག་ནས་ར། ཨ་ནི་གཞན་པ་ནི་ཨེ་འགྲོ་ཤེས་ད། ཨ་ནི་གོ་གོ་འགྲོ་རྒྱུ་དུ་ངས་ཏེ་སི་སླུ་ཡི་ར། ཨ་ནི་རྣམ་པ་ཚོ་གཟིགས་ཡོད་ཀྱི་རེད། ཨ་ནི་ད་ལྟ་བ་ཡག་པོ་དཔེ་གཟིགས་ཤག་ད་ར་མུ་མཐུད་ནས་ངས་ཞེ་སྙིང་སྡུག་མུ་མཐུད་གཟིགས་རོགས་གནང་། ཨ་ནི་དགའ་རྟགས་ཡིན་གཅིག་མིན་གཅིག་གནང་རོགས་གནང་། ཨ་ནི་བ་ལ་ཀོ་མེན་ཊི་བྲིས་རོགས་གནང་ལ་ཞེས་ར། ཨ་ནི་ད་ངས་སང་ཉིན་གནངས་ཉིན་ཟེར་བ་ལ་ཧོམ་ཊུར་ཅིག་བྱེད་དགོས། རྣམ་པ་ཚོ་ངས་ཧོམ་ཊུར་ཅིག་སྟོན་ར། ཁྱེད་རྣམ་པ་ཚོ་གལ་སྲིད་སྤྲོ་བོ་བྱུང་ན་ཨ་ནི་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་ན་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་ལའིཀ་བྱེད་རོགས་གནང་། ཨ་ནི་ཀོ་མེན་ཊི་ཡིན་གཅིག་མིན་སྤྲད་རོགས་གནང་། ད་རང་ལ་ཡིན་ར། ཨ་ནི་ལྡི་ལི་ལ་ད་ང་ཉི་མ་ཤས་བསྡད་རྒྱུ་དེ་དཔེ་སྐྱིད་པོ་བྱུང་ས། ལྡི་ལི་ལ་གནམ་གཤིས་ཚ་བ་འདུག་ཨ་ནི་ཁ་ས་ད་ལྡི་ལི་ད་ང་ཚོ་དེ་གཞིས་ཆགས་བརྩིས་ན་ཨ་ནི་གཞིས་ཆགས་ལ་ཏིས་གནམ་གཤིས་གྲང་ང་འདུག་ཡ། དགོང་དག་ཤན་ཏིས་གྲང་མོ་རུ་འདུག་ར། ལྡི་ལི་ལ་ཚ་བ་འདུག་ལ་ཞུ་ཡ་ར། ད་རང་འགྲོ་བཞིན་ལ་སོ། ཀུ་སང་།